ཐེངས་གཉིས་པའི་ཐེབས་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་འགོ་ཁྲིད་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་པ་གཉིས་ཀ་ད་བདུན་ཕྲག་སྔོན་མའི་ནང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོར་ཁི་ནང་དུ་ཕེབས་ཏེ་རྒྱ་རིགས་གྲོགས་པོ་ཁག་ཅིག་ལ་མཇལ་འཛོམས་བཀའ་མོལ་གནང་བ་དང་། བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་གྱི་ཁྲོད་དུ་ཡང་ད་རྒྱ་རིགས་དམངས་གཙོ་དོན་གཉེར་བ་ཁག་ཅིག་མཉམ་ཞུགས་གནང་བའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོའི་དྲུང་ཆེ་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། ད་ཀུན་དགའ་བཀྲ་ཤིས་ལགས་ནི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཡིན་པ་དང་། ཡང་རྒྱ་རིགས་གྲོགས་པོ་ལ་བཀའ་དྲིན་ཆེ་ཞེས་པའི་ལས་རིམ་འདི་གི་གོ་སྒྲིག་གནང་མཁན་ཀྱང་ཡིན། ཀུན་དགའ་ལགས་དེ་རིང་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས། ཀུན་དགའ་ལགས། ད་དང་པོ་དེ་བདུན་ཕྲག་སྔོན་མ་གི་གཟའ་པ་སངས་ཉིན་ད་གྲོང་ཁྱེར་ནིའུ་ཡོར་ཁི་ནང་དུ་རྒྱ་རིགས་གྲོགས་པོ་ལ་ཐུགས་རྗེ་ཆེ་ཞེས་པའི་མཛད་སྒོ་ཅིག་ཚོགས་པ་རེད། ད་མཛད་སྒོ་དེ་ད་ལྟ་ཚར་ནས་ཅིག་བལྟས་ཡོང་ན་ད་ག་འདྲ་ཅིག་བྱུང་སོང་། ཐུགས་ལ་བབ་པ་ཅིག་བྱུང་སོང་ངས། མཛད་སྒོ་དེ་ཡག་པོ་བྱུང་སོང་། ད་གཞི་རྩའི་བར་ལམ་ནས་ཅིག་ང་ཚོས་ག་རེ་ཟེར་ན་ད་རྒྱ་རིགས་ལ་འབྲེལ་ལམ་ཞུ་ཡ་དང་ལྷག་པར་དུ་རྒྱ་རིགས་ལ་ཡ་ཨ་ནི་ཆབ་སྲིད་རྐྱང་རྐྱང་མ་ཡིན་པ་བྱས་བྱས། བོད་ཀྱི་ཐུན་མོང་མ་ཡིན་པའི་ཅིག་རིག་གཞུང་ངོ་སྤྲོད་བྱས་པ་ཡིན་ནའི་འདི་ཡང་བོད་དངོས་ཡོད་གནས་ཚུལ་ཤེས་ཡ་ལ་ཕན་ཐོགས་འདུག་ཟེར་འདི་ང་ཚོས་བྱས་ནས་ད་བར་ལམ་ལོ་གཅིག་གཉིས་འགྲོ་གི་ཡོད་རེད། ད་རེས་འདིའི་ནང་ལོགས་ལ་ཡ་ག་རེ་ཟེར་ན་ང་ཚོ་མི་སྒེར་གཞི་རྒྱ་ཆེ་བའི་ལས་འགུལ་དེ་ཡོད་ཙང་འདིའི་སྐབས་ལ་ཡ་གདན་ཞུ་བྱས་པའི་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་དེ་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་ཚོགས་གཙོ་གཉིས་ཆར་ཡོད་ཙང་འདིའི་རྒྱ་རིགས་ཚོ་ཁོང་ཚོའི་སེམས་ནང་ལ་ཡང་དགའ་པོ་རབ་བྱུང་སོང་། བྱས་བྱས་ག་རེ་ཟེར་ན་ད་འདི་གཉིས་གཉིས་འདི་ང་ཚོའི་བོད་མིའི་སྒྲིག་འཛུགས་ནང་གི་ད་ལས་བྱེད་གནས་ག་སོ་རེད། ད་འགོ་ཁྲིད་མཐོ་ཤོས་རབ་ཞིག་གཉིས་རེད་པ། རེད། དེ་ཡིན་དུས་རྒྱ་མི་ཚོ་ལ་ཡང་ཁོ་རང་ཚོའི་བསམ་བློའི་ནང་ལོགས་ལ་ཞེ་པོ་ཅིག་མཐོང་བཞག་སོང་བསམ་བསམ་ཅིག་དང་། ཁོ་རང་གཉིས་ཀྱིས་ཅིག་བཀའ་མོལ་འགྲེལ་བཤད་གནང་བ་དེ་ཚོས་ཁོང་ཚོས་ཡང་ད་རེས་འདུ་འཛོམས་ཆེན་པོ་སྒང་ལ་ཡང་ཁོ་རང་གཉིས་མཉམ་དུ་ཕེབས་ཏེ་དང་པོ་རེད་ཅིག་རེད། དེ་ཡིན་དུས་སྤྱི་ཡོངས་ཆ་ནས་བྱས་པ་ཡིན་ན་བོད་ཀྱི་རིག་གཞུང་ངོ་སྤྲོད་བྱེད་ཡ་དང་ཨ་ནི་རྒྱ་རིགས་ཚོའི་བསམ་བློའི་ནང་ལོགས་ལ་ཡང་ཨ་ནི་བོད་ལ་ལྟ་སྟངས་ག་འདྲ་ཡོད་མེད། དབུ་མའི་ལམ་གྱི་སྲིད་བྱུས་ལ་ངོས་འཛིན་ག་འདྲ་ཡོད་མེད་དེ་ཚོའི་ཁོ་རང་གཉིས་ཀྱིས་གསན་ཡ་བྱས་བྱས་སྤྱི་ཡོངས་ནས་ཡག་པོ་བྱུང་སོང་། ལགས་སོ། ད་རྒྱ་རིགས་གྲོགས་པོ་ཡིན་ཙང་ད་བདུན་ཕྲག་སྔོན་མ་གི་གཟའ་པ་སངས་ཉིན་ཚོགས་པ་དེ་ལ་ད་རྒྱ་རིགས་མང་པོ་ཞིག་སླེབས་འདུག་ད་ཁོ་རང་ཚོ་ག་བ་ག་བ་ནས་སླེབས་ཡ་དང་ཡང་ཁོ་རང་ཚོ་ཡང་ཅིག་ཕྱོགས་འདྲ་བོ་ཞིག་བཏང་ན་ཅིག་ག་རེ་དམངས་གཙོ་དོན་གཉེར་བ་ཡིན་ན་ད་ཡང་ཅིག་རྒྱ་ནག་གཞུང་དང་ཅིག་རྟག་པར་ངོ་རྒོལ་བྱེད་མཁན་དང་ཡང་ན་ཅིག་རྩོམ་འབྲི་མཁན་དེ་འདྲ་ཡིན་ན་བརྙན་འཕྲིན་བྱེད་མཁན་ཡིན་ན་ཁོ་རང་ཚོ་རིགས་དེ་ག་བ་ཞིག་ལ་ཐུག་རེད། ད་རེས་འདིའི་ནང་ལ་ཡ་ལས་རིགས་ཁག་འདྲ་མིན་འདི་ཡོད་རེད། ང་ཚོའི་གཞི་རྩའི་ད་ང་ཚོའི་རྒྱ་རིགས་ལ་འབྲེལ་བ་བྱས་ཟེར་དུས་དབྱེ་བ་གང་ཡང་ཡོད་མ་རེད། རྒྱ་རིགས་འདི་ལ་འབྲེལ་བ་བྱེད་དགོས་རེད། འདི་ལ་འབྲེལ་བ་བྱེད་དགོས་མ་འདི་གང་ཡང་ཡོད་མ་རེད། ང་ཚོའི་རྒྱ་རིགས་ཟེར་དུས་ཙམ་པ་རྒྱ་མི་རིགས་ཡིན་ཚད་ལོག་ལ་ཡ་འབྲེལ་བ་བྱས་ཏེ་ད་ང་ཚོའི་ལམ་སྟོན་ནང་ལ་ཡ་འོ་དེ་ཡོད་རེད་པ། དེ་འདྲ་ཡིན་དུས་ང་ཚོ་ད་རེས་ཀྱི་མི་རིགས་འདི་ནང་ལ་ཡ་ས་ཆ་ར་བ་བྱས་པ་ཡིན་ན་ས་ཆ་ཁག་བཞི་ནས་ཡོད་རེད། ནིའུ་ཡོག་ནིའུ་ཇར་སི། ཨ་ནི་ཕི་ལ་ཌེལ་ཕི་ཡ། ཨ་ནི་ད་ལྟ་དེ་ཝ་ཤིང་ཊོན་ཌི་སི། མེ་རི་ལེན་ཌ། དེ་ག་མི་ཤེས་ས་ཆ་གཞན་དག་དེ་ཚོ་ཡང་ཐག་རིང་སོང་ཙང་ཕེབས་ཐུབ་ཀྱི་མི་འདུག་རེད། བྱས་རྗེས་ཨ་ནི་འདིའི་ནང་ལ་ཡ་རྩོམ་པ་པོ། དེ་གཞོན་སྐྱེས། ཨ་ནི་དམངས་གཙོ་དོན་གཉེར་བ། ཨ་ནི་ད་རེས་འདི་ནང་ལ་སྒྱུ་རྩལ་བ་མང་པོ་ཡོད་རེད། ག་རེ་ཟེར་ན་ཁོང་ཚོ་རིག་གཞུང་ལ་དོ་སྣང་ཆེན་པོ་འདུག་བ། བྱས་རྗེས་ཁྱོན་བསྡོམས་པས་རྒྱ་རིགས་75 78ཙམ་ཞིག་ཡོད་རེད། འདིའི་ནང་ལ་ཡང་ང་ཚོས་ད་རྒྱ་རིགས་འབྲེལ་མཐུད་ཟེར་ཡག་གི་ལས་ཀ་འདི་ང་ཚོ་རྒྱ་རིགས་དང་བོད་རིགས་བར་དུ་ལ་ཡང་ད་འབྲེལ་བ་ཡར་བཏང་བྱས་བོད་ཀྱི་དངོས་ཡོད་གནས་ཚུལ་ངོ་སྤྲོད་བྱས་ཡོད་རེད་པ། དེ་འདྲ་ཡིན་དུས་ང་ཚོས་འདིའི་སྒང་ལ་ཡང་ད་རེས་གཞི་རྒྱ་ཆེ་བའི་ལས་འགུལ་གོ་སྒྲིག་གནང་མཁན་བྱང་ཨ་རིའི་སྤྱི་འཐུས་རྣམ་པ་གཉིས། འདིའི་སྒང་ལ་ཡང་གོ་སྒྲིག་ཚོགས་ཆུང་གི་ས་གནས་སྤྱི་མཐུན་ཚོགས་པ་བཞི་གི་ཚོགས་གཙོ་ཕེབས་བསྡད་ཡོད་རེད། ཁོང་ཚོ་བཞི་བྱས་ཨ་ནི་ནིའུ་ཡོག་ནང་ལོགས་ལ་ཡོད་པའི་སྐྱིད་སྡུག་ཁག་གི་ཚོགས་གཙོ་བྱས་བྱས་ད་ཁྱོན་བསྡོམས་པ་ཚུར་བསྡོམས་པ་ཡིན་ན་མི་150ཙམ་ཞིག་བྱས། ཨ་ནི་འདི་ང་ཚོས་ཞུ་ཡ་གཙོ་བོ་ག་རེ་ཟེར་ན་རྒྱ་རིགས་ཀྱིས་བོད་ཀྱི་ཐོག་ལ་ཡ་ལྟ་སྟངས་ག་འདྲ་ཡོད་དེ་གཅིག་བོད་པས་ཚུར་མཁྱེན་ཡ། ཨ་ནི་ཡང་ཞར་དང་ཞོར་ལ་ཡ་ཡང་བོད་པའི་ངོས་ནས་ད་ཅིག་སོ་སོའི་ཁྱིམ་ཚང་གི་སྒྲུང་རེད། སོ་སོ་སོའི་ཕ་ཡུལ་གྱི་ལོ་རྒྱུས་འདི་འདྲས་ཡང་ཕར་འགྲེལ་བཤད་རྒྱབ་ཐུབ་ནས་ཡག་པོ་བྱས་བྱས་ཡག་པོ་བྱུང་སོང་། ཨ་ནི་འདིར་འདི་ནང་ལ་ཡ་ཆོལ་གསུམ་ཟློས་གར་གྱིས་འཁྲབ་སྟོན་བྱས་པ་དེ་ཁོང་ཚོ་ཞེ་པོ་ཅིག་ཡིད་སྨོན་ཆེན་པོ་རེ་བྱེད་ཀྱི་འདུག་རེད། བྱས་ཁོང་ཚོ་ག་འདྲས་སྦྱང་གི་ཡོད་རེད་ཟེར་ཏེ། དཔེར་ན་ཨ་མི་རི་ཀ་ནང་ཆ་བཞག་པ་འདི་འདྲས་ཀྱི་བྲེལ་བ་ཚ་བ་རེད་བྱས་ཁོང་ཚོའི་བག་ཆགས་རེ་ཡག་པོ་བྱུང་ཤག་ལགས་སོ། ད་ད་ཐེངས་མི་150ཐམ་པ་ལྷག་མཉམ་འཛོམས་བྱུང་ནོ་གི་འདུ་འཛོམས་འདི་གི་སྒང་ལ་ད་སྲིད་སྐྱོང་དང་ད་སྤྱི་འཐུས་ཚོགས་གཙོ་རྣམ་པ་གཉིས་ཆ་ཕེབས་ཡོད་ཙང་ད་བོད་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་ཡིན་ཙང་ཁོ་རྣམ་པ་གཉིས་ཀྱིས་ཅིག་རྒྱ་རིགས་འདི་ཚོ་གྲོགས་པོ་འདི་ཚོ་ཅིག་ད་སྤྲད་ཡ་གི་བརྡ་ལན་ཟེར་ན་འདྲ་གི་ད་བཀའ་མོལ་གནང་ཡ་ནང་དོན་གཙོ་ཆེ་ཤོས་དེ་ག་རེ་ཆགས་ཀྱི་འདུག་མི་སྒེར་གཙོ་ཆེ་ཤོས་དེ་ད་ཁོ་རང་གཉིས་ཀྱི་ཁ་ཕྱོགས་རེ་དེ་གཅིག་པ་རེད། གཙོ་ཆེ་ཤོས་དེ་ཨ་ནི་ད་རེས་ང་ཚོ་མི་སྒེར་ཡ་འཛོམས་ཡ་དེ། 2000 ཟེར་གི་འཛོམས་ཡག་འདི་གཅིག་ནས་རིག་གཞུང་འཁྲབ་སྟོན་བྱས། གཉིས་ནས་ང་ཚོ་12པའི་ཚེས་པ་8འདི་ད་ཕྱི་ལོ་གསར་པ་སླེབས་འགྲོ་ཡོད་རེད་པ། རེད། དེ་འདྲ་ཡིན་དུས་2018ཀྱི་ལོ་དེ་ང་ཚོ་ཐུགས་རྗེ་ཆེ་ཞུའི་ལོ་ཡིན་ཟེར་གི་ཡོད་རེད། ད་ལྟ་དེ་བོད་མིའི་སྒྲིག་འཛུགས་ཀྱི། དེ་འདྲ་ཡིན་དུས་ད་ཐུགས་རྗེ་ཆེ་ཞུ་ས་དེ་གཞུང་གྲོས་ཚོགས་དེ་མང་པོ་ཡོད་དུས་ཨ་ནི་2018ཀྱི་ལོ་ལ་ཡ་ད་ང་ཚོས་རྒྱ་རིགས་གྲོགས་པོ་རྣམས་ཀྱིས་ད་འདས་པའི་ལོ་ཟླའི་ནང་ལ་ཡ། བོད་ཀྱི་ད་དངོས་ཡོད་གནས་ཚུལ་ལ་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་གཅིག་བྱས། འདིའི་ནང་ལ་ཡ་ད་ལྟ་དེ་ཁོང་སྲིད་སྐྱོང་དང་ཚོགས་གཙོ་རྣམ་པ་གཉིས་ཀས་རྒྱ་རིགས་ཚོགས་པ་ཚོས་སྔོན་མ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ། རྒྱ་རིགས་ཀྱི་རྒྱབ་སྐྱོར་འདི་བོད་པའི་འཐབ་རྩོད་སྤྱི་ཡོངས་ཀྱི་ནང་ལ་ཡ་གལ་ཆེན་པོ་ཆགས་ཀྱི་ཡོད་པ། ཨ་ནི་བོད་པའི་ངོས་ནས་དཔེ་རབ་ཆ་བཞག་པ་ཡིན་ན་ལིའུ་ཞའོ་པོ་སྐབས་དེ་དུས་ཨ་ནི་དགོངས་པ་རྫོགས་པའི་སྐབས་ལ་ཡ་གཞུང་འབྲེལ་གྱི་མྱ་ངན་མཆོད་འབུལ་གནང་བའི་སྐབས་དེ་ལ་ཡ་བོད་པ་ཁ་ཤས་ཀྱིས་ད་ག་རེ་བྱས་ནས་འདི་འདྲ་བྱེད་ཀྱི་ཡོད་རེད་ཅེས་དེ་འདྲའི་དྲི་བ་དེ་འདྲ་སླེབས་སོང་། ལྷག་པར་དུ་ལས་ཁུངས་ཁག་སྒོ་བརྒྱབ་བྱས་གཞུང་འབྲེལ་གྱི་མཆོད་འབུལ་བྱས་པ་དེ་ཚོ་རྒྱ་རིགས་གཅིག་ད་དགོངས་པ་རྫོགས་ནས་ཨ་ནི་ཕལ་ཆེར་གཞུང་འབྲེལ་གྱི་ཐོག་ནས་མྱ་ངན་རྗེས་དྲན་གྱི་སྨོན་ལམ་ཚོགས་ཕལ་ཆེར་དང་པོ་རེ་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་འདི་གཅིག་ངོ་སྤྲོད་གནང་སོང་། འདིའི་ནང་ནས་ག་རེ་ཟེར་ན་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་ཨ་ནི་གཏན་ལ་ཕབ་པའི་སྲིད་བྱུས་འདི་དབུ་མའི་ལམ་གྱི་སྲིད་བྱུས་ཡིན་པ། ཨ་ནི་རྒྱ་རིགས་ཀྱི་རྒྱབ་སྐྱོར་དེ་མེད་དུ་མི་རུང་བ་ཡིན་པ། ཨ་ནི་མ་འོངས་པ་ལ་ཨ་ནི་འདིའི་ཐོག་ལ་ཡང་མུ་མཐུད་བྱས་རྒྱབ་སྐྱོར་གནང་ཡ་དེ་གལ་ཆེན་པོ་འདུག་ཅེས་ད་གཙོ་བོ་རབ་འདི་འབོད་སྐུལ་དེ་འདི་གས་གནང་སོང་། ཨ་ནི་ཞོར་ལ་ཡང་བོད་ནང་ལ་ཡང་ད་ལྟ་དཀའ་ངལ་ཡོད་བསྡད་པ། བོད་ནང་དཀའ་ངལ་འདི་བོད་ནང་ལོགས་ཀྱི་མིས་ཕྱི་ལ་བཤད་ས་མེད་དུས་ཨ་ནི་ང་ཚོས་ཕྱི་ལོགས་ལ་ཡང་བོད་མིའི་མགྲིན་ཚབ་བྱེད་ཡ་དང་ཨ་ནི་ང་ཚོའི་བཤད་དོན་འདི་ལ་ཡང་ཨ་ནི་རྒྱ་རིགས་གྲོགས་པོའི་ནང་ལོགས་ནས་ཨ་ནི་རྩོམ་ཡིག་སྤེལ་ཡ། གཏམ་བཤད་བྱེད་ཡ། ཨ་ནི་བཅར་འདྲི་དང་ལེན་བྱེད་པའི་སྐབས་བོད་པའི་འདི་གླེང་ཡོང་དུས་ཨ་ནི་འདིས་རྒྱ་ནག་ནང་ལོགས་ཀྱི་མི་མང་ལ་གོ་རྟོགས་འདི་ཕན་ཐོགས་ཆེན་པོ་འདུག་ཨ་ནི་འདི་གའི་ཐོག་ལ་མུ་མཐུད་འདི་གནང་རོགས་གནང་། ཨ་ནི་གཙོ་བོ་དེ་ཐུགས་རྗེ་ཆེ་ཞུ་གི་ཡོད། བྱས་ཙང་སྤྱི་ཡོངས་ཀྱི་ཁ་ཕྱོགས་རེད་འདི་ཁོ་རང་གཉིས་འདི་རེད་བཀའ་གནང་གི་རེད། ལགས་སོ། ལགས། ད་ཅི་གོང་དུ་ངོ་སྤྲོད་བྱས་པ་ལྟར་འདུ་འཛོམས་འདི་གའི་སྒང་ལ་རྒྱ་རིགས་གྲོགས་པོ་ད་79་ལྷག་ཕེབས་ཡོད་པ་ནང་ནས་ཡང་ཅིག་འདུ་འཛོམས་དེ་གའི་སྒང་ལ་གཏམ་བཤད་གནང་མཁན་ཁ་ཤས་ཅིག་བྱུང་སོང་ང་། ལགས་རེད། ཁོ་རང་ཚོ་ཡང་ཅིག་ད་བོད་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་རྣམ་པ་གཉིས་ལ་ཅིག་གསུང་ཡག་གི་ད་ནང་དོན་གཙོ་བོ་དེ་ག་རེ་ཆགས། ལགས་རེད། ད་གིན་དེའི་ཞོར་ངས་གཅིག་ལས་བྱ་ད་རེས་དེ་ནང་ལ་ཡ་དེ་འདི་ད་རེས་དེ་ཡང་སྐབས་རེ་ཁྱེད་བྱས་བྱས། རྩ་བའི་ཁ་སང་དོན་གཅོད་རྙིང་པ་ཡོད་དུས་ནས་འདི་གཏན་འཁེལ་བསྡད་པ་རེད། རེད་དེ་ཨ་ནི་སྐུ་ངོ་དངོས་གྲུབ་ཚེ་རིང་ལགས་མཛད་འགན་བཞེས་ཚར་ཙང་ང་ཚོས་ཡང་སྐུ་ཚབ་དོན་གཅོད་གསར་པ་སུ་ཡིན་མིན་འདི་ད་རེས་གོ་སྐབས་འདི་བརྒྱུད་ཀྱང་ཁོང་རྣམ་ཚོ་ལ་ངོ་སྤྲོད་ཞུས། རེད། ཨ་ནི་སྐུ་ངོ་གིས་མར་བཀའ་མོལ་གསུངས་དུས་ད་གང་ལྟར་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ངོས་ནས་ཨ་ནི་རྒྱ་རིགས་ཀྱི་འབྲེལ་མཐུད་ཀྱི་ལས་ཀ་འདི་མ་འོངས་པ་ལ་ཤུགས་རྒྱག་ཡ་དང་ལས་འགུལ་སྤེལ་ཡ་དེ་ཚོའི་ཐོག་ལ་ཡོད། ཨ་ནི་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་སྐུ་ངོ་འདི་བཀའ་གནང་སོང་། རེད། ད་ད་རེས་འདི་ནང་ལ་ཡ་གཏམ་བཤད་བྱེད་མཁན་འདི་ག་དེ་མང་ཆེ་དེ་ཚབ་མཚོན་པའི་མི་སྣ་རེ་རྐྱང་རྐྱང་རེད། གཞན་ཚང་མས་བཤད་འདོད་བྱེད་ཀྱི་འདུག་དེ་ཚང་མ་བཤད་བསྡད་པ་ཡིན་ན་ང་ཚོ་མཛད་སྒོ་ཁོ་རང་དུས་ཚོད་ཀྱི་འདང་ཡ་རེད་མི་འདུག་རེད། ད་འདི་ནང་ལ་ཡ་ཁོ་རང་ཚོའི་བཤད་མཁན་ནང་ལ་ཡ་ལོ་ཆུང་ཆུང་ཡོད་རེད། རྩོམ་པ་པོ་ཡོད་རེད། ཆབ་སྲིད་དཔྱད་གཏམ་ད་ཁོང་ཚོའི་རྡོག་རྡོག་སྙིང་པོ་རུ་དེ་འདི་རེད། གང་ལྟར་རྒྱ་རིགས་དང་བོད་རིགས་གཉིས་འདི་འདྲས་བྱས་ཚོགས་ཁང་གཅིག་ནང་ལ་བསྡད་ཐུབ་ཡ་བྱུང་བ་རེད། འདི་ག་འདྲས་བྱས་བྱུང་བ་རེད་ཟེར་ན་འདི་དཔེ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ཡིན། བྱས་ཙང་འདི་འདྲས་ཡིན་དུས་དབུ་མའི་ལམ་གྱི་སྲིད་བྱུས་འདི་ཨ་ནི་རྒྱ་མི་རིགས་བལྟས་པ་ཡིན་ནའི་སྲིད་བྱུས་ཀྱི་ནང་དོན་འདི་ཁས་ལེན་མ་ཐུབ་མེད་པ་ཅིག་འདི་ན་གསལ་པོ་བསྟན་གྱི་ཡོད་རེད། བྱས་ཙང་བོད་པའི་ངོས་ནས་ལྷག་པར་དུ་ཆོས་དང་རིག་གཞུང་བདག་པོ་རྒྱག་ཡ་དེ་ཚོ་ང་ཚོ་རྒྱ་རིགས་ཀྱིས་བལྟས་པ་ཡིན་ན་རྗེས་སུ་ཡི་རང་དང་ཡིད་སྨོན་ཞུ་དགོས་ཡག་གནས་ཚུལ་རེད། སྔོན་མ་ཁོང་ཚོ་མི་ཁ་ཤས་ཐུག་པའི་སྐབས་ལ་ཡ་ཕྱི་རྒྱལ་འདི་འདྲས་ཀྱི་བོད་པའི་ཐོག་ལ་ཏོག་ཙམ་དོ་སྣང་ཡོད་མཁན་འདི་ད་དབུ་མའི་ལམ་གྱི་སྲིད་བྱུས་འདི་ད་གྲུབ་འབྲས་ཐོན་ཡག་ཁག་པོ་ཞེ་དྲག་རེད། ག་རེ་ཟེར་ན་འདི་རྒྱ་ནག་འོག་ལ་བསྡད་ཀྱི་ཡིན་ཟེར་གྱི་ཡོད་རེད་ཅེས་འདི་འདྲས་ལབ་མཁན་བྱུང་། དཔེར་ན་ཧུའུ་ཕིང་གིས་འདི་གསུངས་སོང་བ། རེད། བཟུང་སྟེ་སྐབས་དེ་དུས་ཁོ་རང་གིས་འགྲེལ་བཤད་རྒྱག་རྒྱུ་བྱུང་། འདིའི་སྲིད་བྱུས་འདི་གཉིས་སྨན་ཡིན་པ་དང་ཕུགས་རིང་པོ་ལ་ཡ་བོད་མི་རིགས་ལ་ཕན་ཐོགས་ཡོད་པ་རེད་ཅེས་ཁོ་རང་སྐབས་དེ་དུས་ལབ་པ་འདི་ད་ད་ལྟ་ལོ་20 30་རྗེས་ལ་ཡ་བལྟས་ཡོང་པའི་སྐབས་ལ་ཡ་ཨ་ནི་འདི་ར་འཕྲོད་ཡོང་གི་འདུག་རེད། བྱས་ཙང་དེ་ཚོའི་གྲས་འདི་ད་བོད་པའི་ངོས་ཀྱི་ཅིག་རིག་པ་བཏང་སྟངས་ཟེར་ནའི་མི་འདུག་རྣམ་དཔྱོད་ཟེར་ནའི་མི་འདུག་གནང་ཡ་འདི་ཚོ་ཁོ་རང་ཚོས་ད་ཚད་མཐོའི་གདེང་འཇོག་ཟེར་དགོས་རེད་པ་འདི་རེད། ཤུགས་ཆེན་པོ་བྱས་སོང་། ཨ་ནི་གཉིས་ནས་མ་འོངས་པ་ལ་ལས་འགུལ་འདིའི་རིགས་འདི་སྤེལ་ཐུབ་ཡ་ལ་ཡ་ཨ་ནི་དགེ་མཚན་འདུག་ཨ་ནི་རྒྱ་རིགས་ཚོའི་ངོས་ནས་ཨ་ནི་འདིའི་ཐོག་ལ་ཡ་ག་རེ་ཡིན་མིན་ནས་སྔོན་མ་རྒྱབ་སྐྱོར་ཞུས་པ་ཡིན། མ་འོངས་པ་ལ་རྒྱབ་སྐྱོར་ཞུ་གི་ཡིན། ཅེས་འདི་གསུངས་སོང་། ཨ་ནི་གཅིག་དོན་དག་འདི་གསུངས་འདུག་ད་དཔེར་ན་ཧུའུ་ཕིང་དང་ཝང་ཅུན་ཐའོ་ཁོང་ཚོ་ཡིན་ད་ལོ་ལྔ་དྲུག་ཕྱིན་པ་ཡིན་ན་ཕལ་ཆེར་ལོ་70་སླེབས་པའི་མི་ཆགས་འགྲོ་གི་ཡོད་རེད་པ། འདི་འདྲའི་སྐབས་ལ་ཡ་ད་ང་ཚོའི་ངོས་ནས་ད་ག་རེ་ཟེར་ན་སེམས་ཀྱི་བསམ་ནས་ལས་ལུས་པོས་ལྕོགས་ཡ་མེད་པའི་གནས་སྟངས་ཆགས་ཡོད་རེད། འདི་འདྲ་ཡིན་དུས་ད་རེས་ཚོགས་ཁང་འདིའི་ནང་ལ་ཡ་ཁྱེད་རང་ཚོའི་དོན་གཅོད་ཁང་གི་ངོས་ནས་ཨ་ནི་གཞོན་སྐྱེས་རྒྱ་རིགས་མང་པོ་ཞེ་པོ་ཅིག་སྐད་བཏང་ཤག་ད་གིན་ངོ་སྤྲོད་ང་ཚོས་བྱས་སོང་ཨ། ད་དེའི་རིགས་ཀྱི་ལས་ཀ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཤག་ད་མི་རྒན་པ་འདུག་སེ་འགྲོ་གི་འགྲོ་གི་ལ་ཨ་ནི་འདིའི་འགན་དེ་གཞོན་སྐྱེས་སྒང་ལ་བབས་ཐུབ་ན་ཡག་པོ་འདུག་ཅེས་ཁོ་རང་བསམ་འཆར་རབ་དེ་དེ་འདྲ་གནང་སོང་། དེ་བྱེད་དུས་ཁོང་ཚོས་ད་རྒྱ་མི་དེ་ཚོ་སྐད་ཆ་ནི་བཤད་མཁས་པ་རེད་པ། བྱས་བྱས་ཨ་ནི་འདི་སྒང་ལ་ཡང་གཅིག་གིས་ག་རེ་གསུངས་ཟེར་ན་ཁོ་རང་གི་མི་ཆ་བོད་པའི་དོན་དག་ལ་དོ་སྣང་བྱེད་དཔེར་ན་ཆབ་སྲིད་དཔྱད་གཏམ་པ་ཁྲེན་པོ་ཁོང་གིས། ཨ་ནི་ཁོ་རང་གི་སྐད་ཆ་འགོ་བཙུགས་པ་ད་ག་ཨ་ནི་ད་རེས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡོད། ཨ་ནི་ག་རེ་རེད་ཟེར་ན་བྱས་བྱས་ད་ཉེ་ཆར་ད་ལྟ་དེ་ག་རེ་བོད་པའི་འགོ་ཁྲིད་འདི་ ཕར་རྒྱ་ནག་ལ་ཕེབས་པའི་གནས་ཚུལ་དེ་འདྲ་རྒྱ་གར་ཚགས་པར་ནང་ཐོན་ཤག་ཨ་ནི་དཔེར་ན་ཨ་རིའི་སྲིད་འཛིན་ཟུར་པ་ཨོ་བྷ་མ་ཆ་བཞག་པ་ཡིན་ན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན། ཨ་ནི་ལོ་གཅིག་ལྷག་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། དེ་ལས་ཨ་ནི་ད་རེས་རྦད་དེ་རྒྱལ་སྤྱིའི་སྡིངས་ཆའི་སྒང་སླེབས་ནས་ཨ་ནི་རྒྱ་ནག་ནས་ཕེབས་ནས་རྒྱ་གར་རྒྱལ་ས་ལྡི་ལི་ལ་ཡ་རྒྱལ་བ་རིན་པོ་ཆེ་མཇལ་ཤག་ད་དེ་ཚོ་གང་ག་ལོག་དེ་ཞེ་པོ་ཅིག་གི་ད་རྟགས་མཚན་རེད་འདུག་མ་སོང་ནས་ཡག་པོ་རེད། འདི་ངས་ཚགས་པར་ནང་ནས་དེ་འདྲ་མཐོང་སོང་། འདི་གཏམ་བཟང་གི་ཚུལ་དུ་བྱས་བྱས་ཞུ་གི་ཡོད། ད་གལ་སྲིད་ཨ་ནི་འདི་འདྲ་རེད་པ་ཅིག་གནས་ཚུལ་གོ་བ་དེ་བདེན་པ་ཅིག་བྱས་བྱས་ཨ་ནི་ཉི་མ་གཅིག་ག་རེ་ཟེར་ན་ཞི་ཅིན་ཕིང་དང་རྒྱལ་བ་རིན་པོ་ཆེ་གཉིས་ཕྱག་བཏང་ཐུབ་ཡག་གནས་ཚུལ་རེ་བྱུང་བ་ཡིན་ན་ཨ་ནི་འདི་བོད་པ་གཅིག་པོ་གི་ཁེ་བཟང་མ་རེད། ད་འདི་ག་རེ་ཟེར་ན་རྒྱ་ནག་ཁྱོན་ཡོངས་ཀྱི་དཀའ་ངལ་སེལ་ཡ་དང་ལྷག་པར་དུ་ད་ལྟ་རྒྱ་ནག་ནང་ལ་ཡ་དཀའ་ངལ་ཆེ་ཤོས་འདི་ག་རེ་ཟེར་ན་ལྐོག་ཟ་རུལ་སུངས་དང་ཨ་ནི་མི་སྤྱི་ཚོགས་ཁྱོན་ཡོངས་ཀྱི་མིའི་བཟང་སྤྱོད་ཉམས་བཞིན་པའི་གནས་སྟངས་འདི་ད་སླར་གསོ་བྱེད་ཡག་གི་སྨན་དེ་ཡག་ཤོས་དེ་མ་སོང་ནས་ཨ་ནི་འདི་རྒྱལ་བ་རིན་པོ་ཆེ་གནང་ཐུབ་ཀྱི་རེད། རྒྱ་ནག་ལ་ཁེ་བཟང་ཆེན་པོ་ཡོད་རེད་ཅེས་དེའི་དགོང་དག་ཁོ་རང་གསུངས་སོང་། རེད། བྱས་ཙང་དེ་ཚོའི་གྲས་དེ་ཁོང་ཚོས་བོད་པའི་དོན་དག་ལ་ཡང་དོ་སྣང་བྱེད་ཀྱི་ཡོད་པ་དང་གཏམ་བཤད་དེ་ཚོ་ཅིག་དོན་དག་ཡོད་པ་རབ་དེ་འདྲ་དང་ནམ་རྒྱུན་ནས་ད་ཚང་མ་དོ་སྣང་བྱེད་མཁན་རྐྱང་རྐྱང་རེད་པ། འདིས་རྒྱ་རིགས་གཞོན་སྐྱེས་ཚོ་ལ་ཡང་ཞེ་པོ་ཅིག་ཕན་འགྲོ་གི་རེད་བསམ་གྱི་འདུག་ད་རེས་འདི་ནང་ལ་ཡང་ད་ང་ཚོས་ཡོངས་གྲགས་མིང་ཞིག་བཏོན་ཡོད་མ་རེད། དེ་ལས་རྒྱ་ནག་རང་ནས་ཉེ་ཆར་སླེབས་ཚར་རྒྱ་རིགས་གཉིས་ཡོད། ཁོང་ཚོ་ཞིག་ད་ཞེ་པོ་ཅིག་དགའ་པོ་བྱུང་ཤག་དཔེ་མི་སྲིད་ཡག་པོ་འདུག་ད་ཕ་གིའི་ཡིན་པ་ཡིན་ན་དེ་འདྲའི་ལྟ་ཡ་ཞེ་དྲག་ཡོད་མ་རེད། འདི་ཡག་པོ་འདུག་ཟེར་ང་དེ་འདྲ་ཡང་ལབ་མཁན་བྱུང་། ལགས་སོ། ལགས་སོ། ད་ཀུན་དགའ་ལགས་ངོ་སྤྲོད་བྱས་པ་ལྟར་བདུན་ཕྲག་སྔོན་མ་གི་གཟའ་པ་སངས་ཀྱི་གྲོང་ཁྱེར་ནིའུ་ཡོག་ཏུ་འཚོགས་པའི་ད་རྒྱ་རིགས་གྲོགས་པོ་རྣམས་ལ་ཐུགས་རྗེ་ཆེ་ཞུ་བའི་དགོང་ཚོགས་དང་ད་རྒྱ་རིགས་ཁག་ཅིག་གིས་གཏམ་བཤད་གནང་ནོ་ནང་གི་ཡང་དཔེ་མཚོན་ཙམ་ཞིག་ང་རང་ཚོས་ནི་གྲ་སྒྲིག་བྱས་ཡོད། ཚང་མ་ལ་ཞུ་འདོད་ཡིན། 的利益，也符合汉人的利益。作为汉人，很容易理解，也很容易接受达赖喇嘛的中间道路。 在中国共产党的宣传中，被说成是两个敌对的民族，从历史上就敌对的民族。今天我们能坐在一起，这是一个证据，证明达赖喇嘛的中间路线是成功的，是将来中国的方向。 如果达赖喇嘛能在有生之年回到西藏，去到中国，我想不仅可以最好的解决西藏问题，而且可以提高中国的国际形象。同时，他对中国日益滑坡的金钱至上、世风日下这个沉沦的道德，可以起到一个拯救和挽救作用。 If we redouble our efforts to build the bridges and the linkage between Chinese and Tibetans, Chinese will be an integral part of the solution and not the problem. ད་གོང་དུ་བཏང་བ་ནི་བདུན་ཕྲག་སྔོན་མ་གི་གཟའ་པ་སངས་ཀྱི་འདུ་འཛོམས་དེ་གི་ད་རྒྱ་རིགས་ཁག་ཅིག་གི་ནང་ནས་གི་གཏམ་བཤད་ཀྱི་ནང་གི་ཚན་པ་ཞིག་རེད། ད་ཀུན་དགའ་ལགས། ད་ད་རུང་འདིའི་གཏམ་བཤད་གནང་བའི་སྐབས་དེ་ལ་ཅིག་ང་རང་ལ་ཅིག་དམིགས་བསལ་གྱི་ཚོར་བ་བྱུང་བ་དེ། རྒྱ་མི་ཚང་མ་གི་གཏམ་བཤད་གནང་ནས་མཐའ་མ་དེ་ལ་ག་དུས་ཡིན་ན་ཡང་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་རྒྱལ་བ་རིན་པོ་ཆེ་གི་དགོངས་དོན་ཡིད་བཞིན་དུ་འགྲུབ་པར་ཤོག་ཟེར་ནས་རྒྱ་མི་ཚང་མ་གི་དེ་འདྲ་ཞིག་ནས་ལབ་སོང་། དེ་ལ་ཀུན་དགའ་ལགས་ཀྱིས་མཐོང་སྣང་ག་འདྲ་ཞིག་བྱུང་། ད་ག་རང་ད་ཁོང་ཚོས་འདི་རེད། རྒྱལ་བ་རིན་པོ་ཆེ་ལ་ཡ་འཚམས་འདྲི་ཞུ་རོགས་གནང་། ཨ་ནི་རྒྱལ་བ་རིན་པོ་ཆེ་ད་སྐུ་གཟུགས་གསལ་ཐང་ཡོང་བའི་སྨོན་ལམ་ཡོད། ད་འདི་ཁོང་ཚོ་ཁ་ནས་ལབ་པ་ཙམ་མ་རེད། དངོས་གནས་ཀྱི་འདི་ན་ནས་ད་སྒྱུ་རྩལ་བ་གཅིག་གཉིས་ཞུས། ད་གང་ལྟར་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་ལྷག་པར་དུ་ཁོ་རང་གི་བར་ལམ་ད་ལྟ་Mind in Life དེ་བི་ཌི་ཡོ་དེ་འདྲ་མང་པོ་བལྟས་ཤག་དེ་བལྟས་ཡོང་དུས་ཁོ་རང་གིས་ཟེར་གྱི་འདུག་ད་ད་ལྟ་རྦད་དེ་དགོས་མཁོ་ཆེ་ཤོས་དེ་ག་རེ་འདུག་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་གྱི་ནང་ནས་གོང་གི་གཉིས་པ་འབྱོར་བ། ག་ཚོད་མིའི་རང་གཤིས་ལ་ཡོད་པའི་བྱམས་བརྩེ་གོང་འཕེལ་བཏང་གནང་ཟེར་ཏེ། ད་ད་ལྟ་ལམ་སང་དུ་ཡོང་གི་མི་འདུག་སྟེ། རྒྱ་ནག་ནང་ལ་དགོས་ཡག་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཤག་གཞན་ཁོང་ཚོས་རྒྱལ་བ་རིན་པོ་ཆེ་གི་ད་ག་ད་མཛད་པ་དེ་ལ་ཡ་ཧ་ལས་པའི་ད་གདེང་འཇོག་བྱེད་ཡག་འབྱོར་བ། རྒྱ་མི་གཅིག་ངོས་ནས་བལྟས་པ་ཡིན་ན་ད་ལོ་ཁ་ཤས་སྔོན་དུ་བསྡུར་བ་ཡིན་ན་ཞེ་པོ་ཅིག་ཤུགས་ཆེན་པོ་རེད་ཤག་ད་འདི་ག་རེ་ཟེར་ན་ང་ཚོ་རྒྱ་རིགས་མང་པོ་ཞིག་ཐུག་བསྡད་ཀྱི་ཡོད་རེད་པ། ང་ཐོག་མར་ལས་ཀ་འགོ་བཙུགས་པའི་སྐབས་ལ་2008ལོར་རེད། དེའི་སྐབས་ཀྱི་རྒྱ་རིགས་དེ་ཚོའི་རྣམ་འགྱུར་བསྟན་སྟངས། ད་ལྟ་རྒྱ་རིགས་དེ་ཚོའི་རྣམ་འགྱུར་བསྟན་སྟངས་དེ་རྦད་དེ་ས་དང་གནམ་གྱི་འགྱུར་བ་ཕྱིན་བསྡད་ཡོད་རེད། ད་འདི་འགྱུར་བ་ཕྱིན་པ་རེད་ཟེར་དུས་འདི་ང་ཚོ་མི་གཅིག་གིས་བྱས་པ་ཡིན་ཟེར་གྱི་ཡོད་མ་རེད། འདི་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་མཛད་པ་འདི་རྒྱ་རིགས་ཚོས་ཤེས་ཡག་དེ་མང་རུ་མང་རུ་ཕྱིན། ཨ་ནི་ག་རེ་ཟེར་ན་རྒྱ་རིགས་ལ་ཡ་འབྲེལ་ལམ་བྱེད་ཡག་དེ་བོད་མིའི་སྒྲིག་འཛུགས་རང་གིས་གཏན་ལ་ཕབ་པའི་སྲིད་བྱུས་ཡིན་དུས་ཨ་ནི་འདིས་ནུས་པ་ཐོན་པའི་ད་འབྲས་བུ་ཆགས་བསྡད་ཡོད་རེད་པ། འདི་ཞེ་དྲག་གི་ཡག་པོ་རེད་ཤག་ལ། བོད་ནང་ལོགས་ཀྱི་མི་ཚོས་བལྟས་པ་ཡིན་ནའི་ལས་འདིའི་ཐོག་ལ་ཡ་ཁ་སང་ལྷག་པར་དུ་ད་ལྟ་དེ་གཙུག་ལག་ཁང་ལ་ཡ་བོད་ནས་གསར་དུ་འབྱོར་བ་40ཙམ་ཅིག་ལ་མཇལ་ཁ་གནང་དུས་སྐུ་མདུན་བཀའ་ཞིག་གནང་འདུག་ཨ། རེད། རྒྱ་ནག་གཞུང་གི་ཡིན་ནའི་ལས་ག་རེ་ཟེར་ན་གཞིས་ལུས་མི་མང་གི་སེམས་ནང་ལ་སྡུག་བསྔལ་དང་མ་སྐྱིད་བཟོ་ཡ་འདི་མཚམས་འཇོག་བྱེད་དགོས་རེད། ཨ་ནི་བོད་པ་ཚོའི་ངོས་ནས་ཡིན་པ་ཡིན་ནའི་ལས་རྒྱ་ནག་མི་མང་འདི་དགྲ་ལ་ཡ་ལྟ་རྒྱུ་ཡོད་མ་རེད། འདི་བོད་དོན་དཀའ་ངལ་སེལ་ཡག་གི་ ཐབས་ལམ་ཡག་ཤོས་རེད། ད་འདི་རྒྱ་རིགས་ཚོས་གོ་ཡོང་དུས་དཔེར་ན་ཊུའི་ཊར་ནང་གཟིགས་དང་། མི་རྦད་དེ་ཁྲི་བཞི་ལྔ་གི་གནས་ཚུལ་བལྟས་ཡོད་རེད། ཊུའི་ཊར་གཅིག་པོ་ནང་ལ་ཡ། བྱས་ཙང་འདིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། རྒྱ་རིགས་ལ་ཡ་འབྲེལ་ལམ་བྱེད་ཡ་ཟེར་ཡ་འདི་ང་ཚོ་རྒྱ་རིགས་ལ་མགོ་སྒུར་དགོས་ཡོད་མ་རེད་པ། འདི་ག་རེ་ཟེར་ན་ང་ཚོ་བོད་མི་རིགས་ལ་ཡ་ཆ་བཞག་པ་ཡིན་ན་ཕུགས་ཀྱི་ཁེ་ཕན་འདི་འདི་ཆགས་ཡོད་རེད། དཔེར་ན་ཉེ་ཆར་ད་ལྟ་འདི་གཞི་རྒྱ་ཆེ་བའི་ལས་འགུལ་སྒང་ལ་ཁྲེན་ཀོང་ཁྲེང་གིས་ད་ག་རང་གསུངས་སོང་བ། བྱས་ཙང་འདི་འདྲ་ཡིན་དུས་ང་ཚོའི་ལས་ཀ་འདི་ལ་ཡ་མུ་མཐུད་བྱས་ཕྱོགས་ཚང་མ་ནས་ཤུགས་སྐྱོན་དགོས་པ་དང་ལྷག་པར་དུ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཁག་གིས་ད་སྔར་དང་མ་འདྲ་བའི་དྲག་འགྲོ་གི་འདུག་འདིའི་ཐོག་ལ་ཡང་ཤུགས་སྐྱོན་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་ཁ་སང་རིག་གཞུང་འཁྲབ་སྟོན་འདི་འདྲ་ཅིག་ང་ཚོ་ད་ལྟ་ཐོག་མའི་བསམ་བློ་ལ་ཡ་ད་ཁ་སང་སྐུ་ངོ་དངོས་གྲུབ་ལགས་ལ་ང་ཚོ་བཀའ་མོལ་རོབ་ཙམ་བྱུང་། ང་ཚོ་ལོ་སྤྱི་ཟླ་3་པ་4་པ་ཅིག་ལ་ཡང་སན་ཧྥ་རན་སིས་ཀོ་ལ་ཡ་འདི་འདྲ་བྱེད་ཐུབ་ཡིན་ན་ཟེར་བྱས་ད་ང་ཚོ་ལྷང་རབ་ཅིག་འདི་འདྲ་འགྲིག་གི་ཡོད། རེད་ལགས་སོ། ད་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ད་གཞི་རྒྱ་ཆེ་བའི་ལས་འགུལ་དེ་གི་སྒང་ལ་ད་རྒྱ་ནག་གི་ཁྲིམས་རྩོད་པ་ད་ཁྲིན་གོ་ཁྲང་ཁྲིན་གོ་ཁྲིང་གིས་ད་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ནས་གཏམ་བཤད་གནང་བ་རེད། ཁྱེད་ངོ་སྤྲོད་ཞུས་པ་ནང་བཞིན་དུ། དེ་ནས་ཡང་མཐའ་མ་དེ་ལ་ད་གོམ་བགྲོད་བྱས་ནས་རྒྱ་ནག་གཞུང་ཚབ་ཀྱི་མདུན་དུ་ལ་སླེབས་དུས་ཡང་རྒྱ་མི་ཟིག་ཡང་ཅིག་ད་དམངས་གཙོ་དོན་གཉེར་བ་གཉིས་ཀྱིས་གཏམ་བཤད་གནང་སོང་ང་། ད་ག་རང་། ད་དེ་ཚོ་ཁོ་རང་གཉིས་ཀྱི་ནང་དོན་གཙོ་བོ་དེ་ཡང་ག་རེ་ག་རེ་ཆགས། ད་དེ་དུས་ད་ལྟ་གཞི་རྒྱ་ཆེ་བའི་ད་རེས་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདི་ད་ལྟ་སྤྱི་འཐུས་རྣམ་པ་གཉིས་ཀྱི་དབུ་ཁྲིད་ནས་གྲ་སྒྲིག་ཚོགས་ཆུང་འདི་གོ་སྒྲིག་གནང་བཞག་པ་རེད་པ། རེད། འདི་ལ་ཡང་སྐུ་ཚབ་དོན་གཅོད་ལས་ཁུངས་ངོས་ནས་ད་གཞོགས་འདེགས་ག་རེ་ཞུ་ཡ་ནས་ཞུ་གི་ཡོད་རེད། དེ་སྤྱི་འཐུས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་ཨ་ནི་རྒྱ་རིགས་ཏོག་ཙམ་མཚན་སྙན་གྲགས་ཡོད་པ་ད་དཔེར་ན་ཁྲེན་ཀོང་ཁྲང་གདན་འདྲེན་ཞུ་ཡ་དང་ཨ་ནི་ཕ་གིའི་ད་ལྟ་རྒྱ་ནག་གཞུང་ཚབ་ཁང་མདུན་འདི་ལ་ཡ་ཡང་བོད་དོན་ལ་ཡ་གཏམ་བཤད་གནང་མཁན་གཉིས་འདི་ད་གཅིག་འདི་ད་ལྟ་དབྱངས་ཅན་ལི། དབྱངས་ཅན་ལི་དང་གཅིག་འདི་ད་ལྟ་ཤ་མིང་ཁོ་རང་གཉིས་རེད། རེད། ད་ཁོ་རང་གཉིས་ཀྱི་གཙོ་བོ་དེ་ག་རེ་ཟེར་ན་ཁོ་རང་གཉིས་ཀྱིས་བོད་པའི་ཐོག་ལ་ཡ་ཐོག་མར་འདི་དོ་སྣང་ག་འདྲ་བྱུང་དང་། ཨ་ནི་བོད་ལ་ཡ་རང་དབང་ཐོབ་དགོས་ཡ་འདི་རང་དབང་དང་འགྲོ་བ་མིའི་ཐོབ་ཐང་ཡོད་དགོས་ཡ་འདི་ག་འདི་གཞི་རྩའི་འགྲོ་བ་མི་གཅིག་ལ་ཡོད་པའི་ཐོག་མའི་ཆ་རྐྱེན་ཡིན་བསྡད་པ། འདིའི་ཐོག་ལ་ཡ་རྒྱ་ནག་གཞུང་གིས་ཡིན་ནའི་ག་རེ་ཟེར་དགོས་རེད། ངེས་པར་དུ་ཐུགས་སྣང་གནང་དགོས་ཀྱི་ཡོད་པ། བོད་ནང་དཀའ་ངལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་བར་དུ་མི་150་རང་ལུས་མེར་སྲེག་བྱུང་ཡིན། ད་ཁོ་རང་གི་བཀའ་མོལ་རབ་འདི་རྡོག་རྡོག་འདི་བཀའ་མོལ་འདི་རེད། རེད། ཨ་ནི་ཁོ་གཉིས་ཀྱིས་འདི་ཙམ་མ་རེད། ནམ་རྒྱུན་རང་ནས་ག་རེ་ཟེར་ན་བོད་པའི་དོན་དག་ལ་ཡ་ད་ཅིག་རྩོམ་ཡིག་བྲིས་ཡ་རེད། ཨ་ནི་ཉེ་ཆར་རང་ཕ་གིའི་འཇར་པན་གྱི་རྒྱལ་ས་ཀྲོ་ཀྱོ་ལ་ཡ་ཨ་ནི་ཚོགས་འདུ་ཚོགས་རྗེས་འདི་ནང་ལ་ཡ་བོད་པ་11་གདན་འདྲེན་ཞུས་ཡོད་རེད། དེ་གདན་འདྲེན་ཞུ་མཁན་དེ་དབྱངས་ཅན་ལི་རེད། རེད། ཨ་ནི་འདིའི་སྐབས་ལ་ཡང་བོད་དོན་འགྲེལ་བཤད་རྒྱག་ཡ་རེད། བྱས་རྗེས་དེ་ཚོ་གང་ག་རྒྱ་རིགས་ཀྱི་ད་ཅིག་ང་ཚོ་ལོ་མང་པོ་འབད་བརྩོན་བྱས་པའི་རྒྱུ་མཚན་དེ་རྒྱ་རིགས་ཀྱི་ནང་ནས་བྱས་ཙང་ངས་འདི་ལབ་ཀྱི་ཡོད། བྱང་ཨ་མི་རི་ཀའི་ནང་ལོགས་ལ་ད་2008་ནས་བྱས་ད་ལྟ་བར་དུ་བལྟས་པ་ཡིན་ན་ད་རྡོག་རྡོག་རུ་ཆེ་ས་གཅིག་སྐད་ཆ་ཚིག་གཅིག་ནང་ལ་བཤད་བྱས་བྱས་ལབ་ཡིན་ན། བྱང་ཨ་མི་རི་ཀའི་ནང་ལོགས་ལ་རྒྱ་རིགས་ཤེས་ཡོན་ཅན་གྱིས་རྒྱ་རིགས་ལ་ཁ་ལོག་ནས་བོད་དོན་དཔྱད་པ་བྱེད་མཁན་གྱི་དཔུང་ཁག་ཅིག་འཛུགས་སྐྲུན་བྱེད་ཐུབ་ཡོད་རེད། ད་ངས་འདི་གྲུབ་འབྲས་ཆེན་པོ་རེད་བསམ་གྱི་ཡོད་རེད། རེད། འདི་ང་ཚོ་ཚང་མས་འབད་བརྩོན་གལ་ཆེ་ཤོས་དེ་ནི་ད་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་དང་རྒྱལ་བ་རིན་པོ་ཆེ་གི་མཛད་པ་འདི་ཁོང་ཚོས་ཤེས་ཡོང་དུས་རྒྱ་མི་ཚང་མ་སེམས་པ་འགྱུར་བ་འགྲོ་ཡ་འདིས་འགྲུབ་ཡོད་རེད་པ། རེད། བོད་ཀྱི་ཐུན་མོང་མ་ཡིན་པའི་ནང་པའི་ཆོས་རིག་གཞུང་འདི་གས་བརྟེན་ནས་བོད་ཟེར་དེ་མ་འདྲ་ཞེ་པོ་ཞིག་འདུག་བྱས་ཙང་འདི་ཚོ་ང་ཚོས་བདག་པོ་ཡག་པོ་བརྒྱབ་བྱས་ངོ་སྤྲོད་བྱེད་ཐུབ་ན་ད་འདི་དོན་དག་རྡོག་རྡོག་སྙིང་པོ་འདི་གང་ལྟར་བོད་ཀྱི་རིག་གཞུང་འདི་ཐུན་མོང་མ་ཡིན་པ་ཡིན་པ། བོད་ཀྱི་ཁོར་ཡུག་ལ་བཤད་པ་ནི་དོན་དག་འདི་ཆབ་སྲིད་ཆེན་པོ་རེད་པ་འདི། རེད། རྒྱལ་ཁབ་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་མཛད་པ་ལ་ཡང་བསྔགས་བརྗོད་བྱས་ཡོང་དུས་དོན་དག་ལ་བོད་མི་རིགས་ཀྱི་མཛད་པ་ལ་བསྔགས་བརྗོད་བྱེད་ཀྱི་ཡོད་རེད་པ། བྱས་ཙང་འདི་གས་འདི་ཞེ་དྲག་ཡག་པོ་འདུག་ང་ཁ་སང་ཁོང་ཚོའི་སྐད་ཆ་ཚོ་ཉན་ཡོང་དུས་རྩ་བའི་དུ་ནམ་རྒྱུན་ནས་ཐུག་གི་ཡོད་རེད། དེ་ལས་སེམས་ནང་ལ་ཡ་ད་འགྲིག་འདུག་བསམ་ང་དགའ་སྣང་རབ་ཅིག་སླེབས་སོང་། རེད། རྒྱ་རིགས་ཚོས། རེད་ལགས་སོ། ད་ད་རུང་ནིའུ་ཡོར་ཁི་ནས་ཡང་ཅིག་ད་གནས་ཚུལ་གཞན་པ་ཅིག་ལ་ད་ལིའུ་ཞའོ་པོ་ལ་རྗེས་དྲན་གྱི་ད་དཔེ་དེབ་ཅིག་རྒྱ་ཡིག་གི་དཔེ་དེབ་ཅིག་འགྲེམས་སྤེལ་བྱས་པའི་སྐབས་སུ་ཡང་དེ་བོད་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་མཉམ་ཞུགས་གནང་ཡོད་ཙང་ལགས་དེའི་སྒང་ལ་རྒྱ་མི་མང་པོ་ཞིག་སླེབས་ཡོད་ས་རེད། དེ་ག་འདྲ་ཞིག་བྱུང་། ལགས་རེད། དེ་འདི་རེད། ད་ལྟ་中国民主转型་རྒྱ་ནག་དམངས་གཙོ་བསྒྱུར་ཐབས་ཀྱི་ཞིབ་འཇུག་ཁང་ཟེར་ཡ་གཅིག་བྱས། ཨ་ནི་ད་ལྟ་དམངས་གཙོའི་རྒྱ་ནག་ཟེར་ཡ་དྲ་རྒྱ་ཅིག་ཡོད་རེད། དམངས་གཙོའི་རྒྱ་ནག་གི་དྲ་རྒྱ་འདི་ཐོག་མར་སུའི་རེད་ཟེར་ན་ལིའུ་ཞའོ་པོ་གི་རེད། འདི་ད་ལྟ་ཚའེ་ཁྲུའུ་ཟེར་ཨ་ལ་བ་མ་ལ་ཡོད་མཁན་ཅིག་རྒྱ་མི་ཅིག་གིས་ད་ལྟ་མུ་མཐུད་བྱས་སྟོན་གྱི་ཡོད་རེད། ད་ཁོ་གཉིས་གཉིས་མཉམ་དུ་བྱས་རྗེས་ལིའུ་ཞའོ་པོ་ལ་ཡ་རྗེས་དྲན་གྱི་རྩོམ་ཡིག་ཕྱོགས་བསྡུས་ཀྱི་དེབ་ཅིག་བཏོན། དེབ་དེའི་སྔོན་གླེང་འདི་རྒྱལ་བ་རིན་པོ་ཆེ་གིས་བསྩལ་གནང་བ་རེད། འདི་བྱས་ཡོང་དུས་ནས་ཁོ་ཚོས་ད་གང་ལྟར་ལིའུ་ཞའོ་པོ་ལ་ཡ་བོད་པའི་ཐོག་ནས་དོ་སྣང་ནི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ད་རེས་དེའི་ནང་ལ་ཡ་ད་ལྟ་དེ་སྤྱི་འཐུས་ཚོགས་གཙོ་མཆོག་དང་ཨ་ནི་ད་ལྟ་དེ་སྐུ་ཚབ་དོན་གཅོད་རྣམ་པ་གཉིས་ཨ་ནི་གདན་འདྲེན་ཞུ་ཐུབ་ན་ཡག་པོ་འདུག་ཟེར། ཨ་ནི་ཕ་གིར་ཕེབས་ནས་རྒྱ་རིགས་75་ཙམ་ཞིག་འདུག་བྱས། ཨ་ནི་འདིའི་ནང་ལ་ཡ་ད་རྩོམ་པ་པོ་རེད། མཁས་པ་རེད། ཨ་ནི་འདིའི་ནང་ལ་ཡ་ཁོ་རང་གཉིས་ཀྱི་ཕྱག་དེབ་དེ་དབུ་འབྱེད་གནང་། ཕྱག་དེབ་དབུ་འབྱེད་གནང་ནས་ཨ་ནི་གསུང་བཤད་གནང་ཡོད་རེད། དེའི་གསུང་བཤད་དེ་ད་གཙོ་བོ་དེ་འདི་རེད། ག་ད་ལིའུ་ཞའོ་པོ་སྐུ་འཚོ་བཞུགས་རིང་གི་སྐུ་ཚེའི་ དམ་བཅའ་དེ་ལ་ཡ་ཨ་ནི་བོད་མིའི་ངོས་ནས་གདེང་འཇོག་ཡོད་པ། ཨ་ནི་ལིའུ་ཞའོ་པོ་ཞི་བདེའི་གཟེངས་རྟགས་ཐོབ་ཡ་རེད། ལྷག་པར་དུ་བཙོན་ལ་ཚུད་པའི་རྗེས་གློད་གྲོལ་ཐོབ་ཡ་དོན་དག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡོད་པ། ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ལིའུ་ཞའོ་པོ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པའི་ངོས་ནས་ལིའུ་ཞའོ་པོ་དགོངས་པ་རྫོགས་པའི་རྗེས་ལ་ཡ་དེ་འདྲ་གནང་ཡ། ད་གལ་ཆེ་ཤོས་དེ་ལིའུ་ཞའོ་པོ་དགོངས་པ་རྫོགས་པ་དེ་ལ་ཁོང་གི་ལྷག་བསྡད་པའི་དགོངས་པ་དེ་གི་དེ་ལག་ལེན་འཁྱོལ་ཡ་ལ་ཡ་རྒྱ་རིགས་མང་ཚོགས་ཚོ་ཤུགས་རྒྱག་དགོས་ཀྱི་རེད། འདིའི་ནང་ནས་ལིའུ་ཞའོ་པོ་གིས་གཙོ་འགན་བཞེས་པའི་ད་ལྟ་2008ཀྱི་ཁྲིམས་ཀྱི་ནང་ལོགས་ལ་གཞི་རྩའི་ཁོ་རྒྱ་ནག་དམངས་གཙོ་འགྲོ་ཡ་དང་སྤྱི་ཚོགས་ཅིག་འདྲ་མཉམ་ཡོང་ཡག་གི་དོན་དག་རེད་དེ། དེའི་ནང་ལོགས་ལ་གྲངས་ཉུང་མི་རིགས་གནད་དོན་གླེང་ཡོང་དུས་ད་དངོས་སུ་ཡོད་མ་རེད་དེ། ལས་གང་ལྟར་བརྒྱུད་བྱས་དབུ་མའི་ལམ་ལ་ཡང་རྒྱབ་སྐྱོར་ཡོད་རེད་པ། དེ་ཚོའི་གྲས་ལ་ཡང་མུ་མཐུད་བྱས་ཕྱག་ལས་གནང་དགོས་གལ་ཆེན་པོ་རེད་ཅེས་དེ་བྱས་སོང་། ཨ་ནི་ཁོང་ཚོས་རྒྱ་སྐད་གསར་འགྱུར་ཚང་མའི་ནང་ཐོན་ཤག་རེད། དགའ་པོ་ཞེ་པོ་ཅིག་ཁྱེད་ཚོ་རང་ང་ཟེར་གྱི་འདུག་ཡག་པོ་ཞེ་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་རོགས་གནང་ཞེས་འདི་ལབ་སོང་། ཨོ། ཁ་པར་རེད། ལགས་སོ། ལགས་སོ། ད་ཀུན་དགའ་བཀྲ་ཤིས་ལགས། ད་ང་རང་ཚོ་འདི་དོན་གཅོད་ཁང་གི་ནང་གི་རྒྱ་རིགས་འབྲེལ་མཐུད་པ་ཅིག་རེད། ད་ལོ་མང་པོ་རིང་འདི་གི་ཕྱག་ལས་གནང་ཡོད་རེད། ད་ང་རང་ཚོ་དོན་གཅོད་ཁང་བཞི་གི་ནང་ན་འདི་རྒྱ་རིགས་འབྲེལ་མཐུད་པ་ཡོད་རེད་བ། ད་འཛམ་གླིང་སྤྱི་ནས་བཤད་ན་ཅིག་རྒྱ་རིགས་ལ་འབྲེལ་མཐུད་བྱེད་ཡ་གི་ཐད་ནས་ད་ཁྱོད་རང་ཚོས་གདོང་ལེན་བྱ་གི་ཡོད་ཡ་གི་ད་དོན་དག་འདི་གལ་ཆེན་པོ་ཡིན་པ་ད་བརྗོད་མི་དགོས་པ་ཞིག་རེད། ད་གདོང་ལེན་བྱ་དགོས་གི་གནད་དོན་གཙོ་བོ་གཙོ་བོ་དེ་ག་རེ་ག་རེ་ཆགས་ཀྱི་འདུག་ལགས་རེད། ང་ཚོ་ས་གནས་ཁག་བཞིའི་ནང་ལ་ཡ་ཡོད། ད་གནས་སྟངས་ཏོག་ཙམ་མ་འདྲ་སོང་ཙང་གདོང་ལེན་བྱེད་ཡག་གི་རྣམ་པ་དེ་ཏོག་ཙམ་མ་འདྲ་ཡོད་རེད་བསམ་གི། ད་ང་རྒྱུས་མངའ་ཆེ་ཤོས་དེ་བྱང་ཨ་རི་རེད་པ། བྱང་ཨ་རིའི་ནང་ཆ་བཞག་པ་ན་གདོང་ལེན་བྱེད་དགོས་ཡ་འདི་ད་གལ་ཆེ་ཤོས་གཅིག་དེ་ག་རེ་རེད་ཟེར་ན། ལས་ཀ་དེ་བྱེད་པའི་སྐབས་ལ་ཡ་ངེས་པར་དུ་ངང་རྒྱུད་རིང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ད་སྤྲོ་ཐུང་ཐུང་བྱས་ལམ་སང་རླུང་ལངས་ཆོག་ཆོག་ཡིན་ན་ལས་ཀ་དེ་ཡོང་གི་མ་རེད། ཁ་སང་རྒྱ་རིགས་ནང་ལོགས་ལ་ཡ་བོད་ཀྱི་དངོས་ཡོད་གནས་ཚུལ་ཤེས་མཁན་འདི་གཞོན་སྐྱེས་ནང་ད་ལྟ་རྩ་བའི་ཡག་པོ་ཡོད་རེད་དེ་མང་པོ་མ་རེད་པ། དེ་ཡིན་དུས་བོད་པའི་སྐོར་གླེང་ཡོང་དུས་ཁོང་ཚོའི་སྐད་ཆ་བཤད་སྟངས་ཀྱི་ཐོག་ནས་བོད་དེ་རྒྱ་མིའི་མངའ་ཁོངས་རེད་ཟེར་ཡ་རེད། བོད་ལ་ཡ་ཨ་ནི་ཞེ་པོ་ཅིག་གི་རྒྱ་ནག་གཞུང་གིས་འགྲོ་སོང་བཏང་གི་ཡོད་རེད། དེ་ལས་ཁྱེད་རང་ཚོ་ག་རེ་བྱས་ནས་སྐད་རྒྱག་གི་ཡོད་རེད། དེ་འདྲའི་སྐབས་ལ་ཡ་རླུང་མ་ལངས་པ་བྱས་ངང་རྒྱུད་རིང་པོ་བྱས་འགྲེལ་བཤད་རྒྱག་དགོས་དེ་གནད་འགག་གཅིག་རེད། གདོང་ལེན་བྱེད་དགོས་ཡ་གཅིག་དེ། ད་གདོང་ལེན་བྱེད་དགོས་ཡ་གཉིས་པ་དེ་ག་རེ་རེད་ཟེར་ན། རྒྱ་རིགས་ཚོས་དྲི་བ་འདྲ་མི་འདྲ་མང་པོ་ཞིག་བཏོན་ཡོང་གི་རེད། དྲི་བ་འདྲ་མི་འདྲ་མང་པོ་བཏོན་ཡོང་དུས་ང་ཚོས་ད་གདོང་ལེན་བྱེད་ཡ་ཟེར་ནས་མི་འདུག་ང་ཚོས་ནམ་རྒྱུན་ནས་ག་རེ་ཟེར་ན། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ག་རེ་ཡིན་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ག་རེ་ཡིན་པ། ཨ་ནི་བོད་ནང་གི་ད་ལྟའི་གནས་སྟངས་ག་རེ་ཡིན། ད་འདི་གའི་གསུམ་འདི་ད་ཞེ་པོ་ཅིག་གི་ད་ཆུ་རྒྱུག་རྒྱུག་མ་བྱུང་ནས་མིས་སྐད་ཆ་དྲིས་པའི་སྐབས་ལ་བཤད་རྒྱུ་ཡོད་པ་ཅིག་ད་འདིའི་སྒང་ལ་རབ་བྱུང་ན་ཨ་ནི་རྒྱ་ནག་རང་གི་གནས་ཚུལ་ལས་ཏོག་ཙམ་ལྟ་ཐུབ་ཡ་ཅིག་ད་འདི་གས་འདི་མེད་ན་ཨ་ནི་གདོང་ལེན་བྱེད་ཡ་ལ་ཁག་པོ་རེད། ཨ་ནི་གསུམ་པ་དེ་ག་རེ་ཟེར་ན། རྒྱ་རིགས་འདིའི་ནང་ལོགས་ལ་ཡ་རྒྱ་རིགས་འདི་གས་འདི་ག་རེ་ཟེར་ན། ད་ཁོ་མི་སྣ་མིན་སྣ་ཚོགས་ཡོད་རེད། ཚོགས་པ་འདྲ་མི་འདྲ་ཡོད་དུས་ནང་ལོགས་ལ་ཡ་ཡང་ཁོང་ཚོ་འཁྲུག་པོ་ཞེ་དྲག་ཡོད་རེད། རེད། འདིའི་སྐབས་ལ་ཡ་ཡང་ང་ཚོ་ག་རེ་ཟེར་ན། སྐུ་ཚབ་དོན་གཅོད་ཁང་གི་ལས་ཀ་བྱེད་མཁན་ཡིན་པའི་ཆ་ནས་དཀྱིལ་དེ་བསྡད་ཡ་མ་གཏོགས་རྙོག་དྲའི་ནང་མ་འཛུལ་བ་བྱས་བྱས་བྱེད་ཡ་འདི་དཔེ་གལ་ཆེན་པོ་རེད་ཤག་འདི་བྱེད་ཐུབ་ན་རྒྱ་རིགས་མང་པོས་ང་ཚོ་དགའ་པོ་བྱེད་ཀྱི་རེད། ང་ཚོ་འདས་པའི་ལོ་བསྡོམས་ན་འདི་གའི་ནང་ལ་རྙོག་དྲ་ཞེ་པོ་འབྱོར་ཏེ་ང་ཚོ་རྙོག་དྲའི་ནང་ཁྱོན་འཛུལ་ཡོད་མ་རེད། དེ་མེད་དུས་རྒྱ་རིགས་ཚང་མས་ང་ཚོ་ལ་ཡ་དཔེར་ན་ངའི་མིང་ཐོས་པའི་སྐབས་ལ་ཁོང་ཚང་མ་དགའ་པོ་བྱེད་ཀྱི་རེད། དེ་གཞན་དག་གིས་མ་རེད། ང་ཚོ་རྙོག་དྲའི་ནང་འཛུལ་གྱི་ཡོད་མ་རེད་པ། དེ་གས་དེ་ད་གདོང་ལེན་བྱེད་དགོས་ཡ་གང་རེད་ཅིག་རེད་ཤག་ལགས་སོ། ལགས། ད་ད་རུང་ཅིག་བརྗོད་བྱ་མང་པོ་ཞིག་གི་སྒང་ནས་བགྲོ་གླེང་བྱེད་དགོས་རེད་ན། དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཀུན་དགའ་ལགས་ཐུགས་རྗེ་ཆེ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་རྒྱ་ནག་ཉམས་ཞིབ་པ་དང་དེ་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཡིན། ཀུན་དགའ་བཀྲ་ཤིས་ལགས་ཀྱིས་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ཐུགས་ཁུར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནས་ཀུན་དགའ་ལགས། ཐུགས་རྗེ་ཆེ། དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་ཀུན་གླེང་གི་ནང་དུ་ཁེ་ན་ཌ་གི་གཞུང་གིས་བོད་པ་ཁག་ཅིག་གཏན་སྡོད་གཞིས་ཆགས་སུ་བླངས་པའི་ལས་གཞི་ལེགས་གྲུབ་བྱུང་བ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན་པས། རྣམ་པ་ཚོས་དུས་ཚོད་ལྟར་གཟིགས་པར་ཞུ། ཐུགས་རྗེ་ཆེ། བཀའ་དྲིན་ཆེ།